ཨོ། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ད་རེས་ཕྱི་ཟླ་དང་པོའི་ཕྱི་ཚེས་12་རེས་གཟའ་ཉི་མ་ཆགས་ཀྱི་འདུག་ཨ་ནི་ད་རིང་ད་ང་ཚོ་ས་གནས་ཧྥ་རན་སི་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་འདུག་ཤོག་གུ་འདུག་བཀྲམ་ཁ་བཅར་བ་ཡིན། ཨ་ནི་ད་ང་ཚོ་མུ་མཐུད་ནས་ཡང་བསྐྱར་ལས་འགུལ་འདི་མུ་མཐུད་ནས་སྤེལ་གྱི་ཡིན་ཞུ་ཡ་ཡིན། ལགས་སེ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ལྕེ་མེད་ད་ཆིངས་ཡིག་དོན་ཚན་17་ཁྱོད་ཚོའི་མེ་མདའི་འོག་ལ། ལྕེ་མེད་ད་དམག་མི་དེ་ཚོ་མེར་སྒྱོགས་རྒྱག་པ་པོ་ཏ་ལ་ལ། ལྕེ་མེད་ད་བཙོན་ཁང་ནང་ལ་ཡོད་པའི་ང་ཚོའི་ཆབ་སྲིད་བཙོན་པ། ལྕེ་མེད་ད་སྐད་ཆ་ཡག་མ་སྐད་ངན་དེ་ཚོ་རྒྱ་མི་སོ། ལྕེ་མེད་ད་རིག་གཞུང་གསར་བརྗེ་སྐབས་ལ་གཏོར་བའི་དགོན་པ་6000། ལྕེ་མེད་ད་87་ལོ་ཡི་ང་ཚོའི་ལྷ་སའི་སྒེར་ལངས། ལྕེ་མེད་ད་167་སྐུ་ལུས་མཆོད་མེ་ཕུལ་བ། ལྕེ་མེད་ད་དངོས་གནས་ཁོ་རང་བཙན་བྱོལ་ནང་ལ་ང་ཚོའི་ལས་འགན། དངོས་གནས་ཡི་སེམས་ཀྱི་སྐད་ཆ། གོང་ས་མཆོག་ང་ཡི་བླ་མ། བསྟན་པ་ཤོག་113། ཆ་ཆུང་ཆུང་ཁྱེད་རང་ཕེབས་ནས་བོད་ལ་འགྲོ་ན་ལན་གཅིག་ཁྱེར་དང་། ཡང་མེད་ན་ངེད་ཀྱིས་འགྲོ་ཆོག་ཁྱེད་ཀྱི་ཤོག་ཚེ་ང་ལ་གཡར་དང་། དངོས་གནས་ཡི་སེམས་ཀྱི་སྐད་ཆ། གོང་ས་མཆོག་ང་ཡི་བླ་མ། བསྟན་པ་ཤོག་113། ཆ་ཆུང་ཆུང་ཁྱེད་རང་ཕེབས་ནས་བོད་ལ་འགྲོ་ན་ལན་གཅིག་ཁྱེར་དང་། ཡང་མེད་ན་ངེད་ཀྱིས་འགྲོ་ཆོག་ཁྱེད་ཀྱི་ཤོག་ཚེ་ང་ལ་གཡར་དང་། སོ་སོ་སོ་མེ་ལོང་ནང་ལ་ལྟ་དང་། མཚན་སྨད་ག་འདྲ་ཞུ་ཐུབ་སོང་། རྒྱ་གཞུང་གི་རྒྱུག་ཁྱི་ཁྱོད་ཚོ་འཚེ་མེད་ཞི་བའི་ལམ་ནས་སེལ་དགོས། བརྒྱུད་ལམ་ནང་གནས་ཚུལ་རྫུན་མ་ག་ཚོད་བཀྲམ་ཡང་དེ་ལོ་སྐད་མ་སོང་། བོད་ནང་ལ་བརྙན་འཕྲིན་མདུན་ལ་སྐུ་ཕྱག་ཕུལ་དུས་མིག་ཆུ་ལོས་གང་། སྐུ་མདུན་གྱི་ཐུགས་ཀྱི་དམ་བཅའ། བོད་མི་རིགས་ཁོང་ལ་དད་པ་བརླག་སྲིད་ཀྱི་མ་རེད། ཆད་སྲིད་ཀྱི་མ་རེད། སི་སི་པི་གིས་གཏོར་ཐུབ་ཀྱི་མ་རེད། ཁྱོད་ཚོའི་ལག་པ་འཆང་ཐུབ་ཀྱི་མ་རེད། རྫུན་གྱི་བདེན་པ་བཀབ་ཐུབ་ཀྱི་མ་རེད། ཉི་མའི་འོད་ཟེར་བཀག་ཐུབ་ཀྱི་མ་རེད། ང་ཚོ་ཁ་ཁ་བཟོས་ཐུབ་ཀྱི་མ་རེད། མེ་མདའི་འོག་ལ། མེ་མདའི་འོག་ལ་བཟོས་ཐུབ་ཀྱི་མ་རེད། མེ་མདའི་འོག་ལ། བཟོས་ཐུབ་ཀྱི་མ་རེད། མེ་མདའི་འོག་ལ། མེ་མདའི་འོག་ལ་བཟོས་ཐུབ་ཀྱི་མ་རེད། མེ་མདའི་འོག་ལ། བཟོས་ཐུབ་ཀྱི་མ་རེད། མེ་མདའི་འོག་ལ། འོག་ལ། མེ་མདའི་འོག་ལ་བཟོས་ཐུབ་ཀྱི་མ་རེད། མེ་མདའི་འོག་ལ། མེ་མདའི་འོག་ལ་བཟོས་ཐུབ་ཀྱི་མ་རེད། མེ་མདའི་འོག་ལ། འོག་ལ། མེ་མདའི་འོག་ལ་བཟོས་ཐུབ་ཀྱི་མ་རེད། མེ་མདའི་འོག་ལ། མེ་མདའི་འོག་ལ། ལྕེ་མེད་ད་ཆིངས་ཡིག་དོན་ཚན་17་ཁྱོད་ཚོའི་མེ་མདའི་འོག་ལ། ལྕེ་མེད་ད་དམག་མི་དེ་ཚོ་མེར་སྒྱོགས་རྒྱག་པ་པོ་ཏ་ལ་ལ། ལྕེ་མེད་ད་བཙོན་ཁང་ནང་ལ་ཡོད་པའི་ང་ཚོའི་ཆབ་སྲིད་བཙོན་པ། ལྕེ་མེད་ད་སྐད་ཆ་ཡག་མ་སྐད་ངན་དེ་ཚོ་རྒྱ་མི་སོ། ལྕེ་མེད་ད་རིག་གཞུང་གསར་བརྗེ་སྐབས་ལ་གཏོར་བའི་དགོན་པ་6000། ལྕེ་མེད་ད་87་ལོ་ཡི་ང་ཚོའི་ལྷ་སའི་སྒེར་ལངས། ལྕེ་མེད་ད་167་སྐུ་ལུས་མཆོད་མེ་ཕུལ་བ། ལྕེ་མེད་ད་དངོས་གནས་ཁོ་རང་བཙན་བྱོལ་ནང་ལ་ང་ཚོའི་ལས་འགན། བོད་ནང་ལ་མེ་མདའ་རྒྱག་དུས་སེམས་ཀྱི་ཞི་བདེ་དཀྲུགས། རྒྱ་གཞུང་ལ་དགོས་ཡ་དེ་ནི་དངོས་གནས་ཁོ་རང་རྡ་ས་ཕུལ་བ། ཁྲི་འདི་ལ་ཐབས་ཤེས་མི་འདུག་སྒོམ་ནས་བསྡད་ཡོད་ཤཱན་ཏི་བདེ་བ། ཨོཾ་མ་ཎི་པདྨེ་ཧཱུྃ་རེད། ང་ཚོ་བོད་ཀྱི་དཔའ་བོ་དཔའ་མོ། ཨོཾ་མ་ཎི་པདྨེ་ཧཱུྃ་རེད། ཨོཾ་མ་ཎི་པདྨེ་ཧཱུྃ། སྐྱིད་པའི་ཉི་མ་མྱུར་དུ་ཤར་ཡོང་། ཨོཾ་མ་ཎི་པདྨེ་ཧཱུྃ། ཤི་ས་མ་རེད་བོད་རེད་ཝེ། ཊི་ཨར་པི་ཊི་གངས་རིའི་བདག་པོ། པགས་ཁུག་ནང་ལ་བ་ཆུ་དྲུག་དང་ཕྱུ་པ་གྱོན་ནས་སྐྱིད་ཤ་རྒྱག་ཨོཾ་མ་ཎི་པདྨེ་ཧཱུྃ་རེད། ཨོཾ་མ་ཎི་པདྨེ་ཧཱུྃ། སྐྱིད་པའི་ཉི་མ་མྱུར་དུ་ཤར་ཡོང་། ཨོཾ་མ་ཎི་པདྨེ་ཧཱུྃ། ཤི་ས་མ་རེད་བོད་རེད་ཝེ། ཊི་ཨར་པི་ཊི་གངས་རིའི་བདག་པོ། པགས་ཁུག་ནང་ལ་བ་ཆུ་དྲུག་དང་ཕྱུ་པ་གྱོན་ནས་སྐྱིད་ཤ་རྒྱག་རྟ་རྒྱུག་བཏང་ནས་ཁ་བཏགས་སྒྲུག་གོ། གངས་ཆུ་བཏུང་ནས་ལི་ཐང་སྐོར་གོ། མིའུ་གདུང་དྲུག་ཁྲིད་ནས་སླེབས་གོ། བོད་དེ་རྒྱ་ཡི་ཆ་ཤས་མ་རེད། རྟ་རྒྱུག་བཏང་ནས་ཁ་བཏགས་སྒྲུག་གོ། གངས་ཆུ་བཏུང་ནས་ལི་ཐང་སྐོར་གོ། མིའུ་གདུང་དྲུག་ཁྲིད་ནས་སླེབས་གོ། བོད་དེ་རྒྱ་ཡི་ཆ་ཤས་མ་རེད། རྟ་རྒྱུག་བཏང་ནས་ཁ་བཏགས་སྒྲུག་གོ། གངས་ཆུ་བཏུང་ནས་ལི་ཐང་སྐོར་གོ། མིའུ་གདུང་དྲུག་ཁྲིད་ནས་སླེབས་གོ། བོད་དེ་རྒྱ་ཡི་ཆ་ཤས་མ་རེད། རྟ་རྒྱུག་བཏང་ནས་ཁ་བཏགས་སྒྲུག་གོ། གངས་ཆུ་བཏུང་ནས་ལི་ཐང་སྐོར་གོ། མིའུ་གདུང་དྲུག་ཁྲིད་ནས་སླེབས་གོ། བོད་དེ་རྒྱ་ཡི་ཆ་ཤས་མ་རེད།